སེམས་བསྐྱེད་པ་ནི། དེ་ལྟར་གཏོང་ལེན་བསྒོམས་ཏེ་བྱམས་པ་དང་སྙིང་རྗེ་ཆེན་པོ་ཤུགས་དྲག་འཕེལ། འཕེལ་བ་ན། ད་གཞི་ནས་དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ལ་དམིགས་ནས། དུས་དཔག་ཏུ་མེད་པ་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། དགོས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ་བའི་ཕྱིར། བདག་གིས་འབྲས་བུའི་ཡོན་ཏན་དཔག་ཏུ་མེད་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ། འདུན་པ་གཉིས་ལྡན་གྱི་སེམས་བསྐྱེད་མཚན་ཉིད་ཚང་བ་ཞིག་བསྐྱེད་པར་བྱ་བའོ། ད་ཁྱེད་རང་ཚོ་འདི་སེམས་ལ་ཡག་པོ་ངེས་ཨ། རེད་སོང་ཨ། ད་ངས་དེ་རྡོག་རྡོག་གཅིག་གཉིས་བཤད་ཀྱི་ཡིན་ད། ད་བྱང་ཆུབ་ཀྱི་སེམས་ལབ་ཡ་ཅིག་འདུག་བ། བྱང་ཆུབ་ཀྱི་སེམས་ལབ་ཡ་དེ་ཡིན་གཅིག་སེམས་བསྐྱེད། སེམས་བསྐྱེད་ཟེར་ཡ་དེ་ཡིན་གཅིག་མིན་གཅིག་འདུན་པ་གཉིས་དང་ལྡན་པའི་སེམས་ཅིག་བསྐྱེད་དགོས་རེད། བྱས་ཙང་འདུན་པ་གཉིས་ལབ་ཡ་དེ་དོན་གཉེར་གཉིས། འདུན་པ་ཟེར་བ་དང་དོན་གཉེར་ལབ་དེ་གཉིས། དེ་གཉིས་དེ་ག་རེ་ལབ་ན། གཅིག་དེ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་མཐའ་དག་ལས་བྲལ་ནས་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ཟེར་གྱི་དོན་གཉེར་གཅིག་ང་འདི་འདོད་ཀྱི་ཡོད། ང་འདོད་པ་འདི་ཡོད། སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་སྡུག་བསྔལ་མཐའ་དག་སངས་རྒྱས་ས་ལ་འགོད་ཀྱི་ཡིན། འདི་ལ་གཞན་དོན་འདུན་པ་ལབ་ད། གཞན་སེམས་ཅན་གཞན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཡ་དེ་གཞན་དོན། འདི་ང་བྱེད་འདོད་ཡོད་ལབ་དུས་གཞན་དོན་འདུན་པ་གཅིག་བྱས། རང་དོན་འདུན་པ་ཟེར་དུས་དེའི་ཆེད་དུ་ང་རང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཡ་དེ་རང་དོན། བྱེད་ཡ་གི་འདོད་པ་ཡོད་པ་དེ་འདུན་པ། རང་དོན་འདུན་པ། འོ་འདི་གཉིས་དེ་སེམས་བསྐྱེད་དངོས་གནས་ཅིག་ཡིན་ན་དེ་འདྲའི་གི་འདུན་པ་གཉིས་དེ་ཚང་དགོས་རེད་ད། ད་འདི་བརྒྱུད་ནས་མ་བརྗེད་ཨ། ད་ད་ལྟ་ངས་མི་མང་ལ་ཆོས་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་མི་མང་ཚོ་གིས་འདི་ཚོ་ཡག་པོ་ཤེས་དགོས་རེད། རེད་སོང་ཨ། ངས་ཡང་བསྐྱར་ཅིག་ལབ་ཀྱི་ཡིན་ད། ངས་ཡག་པོ་ཉན་ཨ། སྐྱོན་ཆ་དང་འབྲེལ་ནས་བཤད་ཀྱི་ཡིན་ད། ང་ཚོ་མང་པོ་ཅིག་ག་ཚོད་ན་བྱང་ཆུབ་སེམས་སྒོམ་པས་སྒོམ་ཡིན། ག་འདྲ་སྒོམ་ཡིན་ལ། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་སྒོམ་ཡིན་ལ། འདི་ལབ་ན་གཞན་དོན་འདུན་པ་མ་གཏོགས་རང་དོན་འདུན་པ་མི་འདུག་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། གཞན་དོན་འདུན་པ་རེད་བ། ཚང་མ་སོང་ཨ། དེ་བྱང་ཆུབ་སེམས་མ་རེད་ད། གཅིག་བྱས། ད་ཡང་ཁྱེད་བྱང་ཆུབ་སེམས་སྒོམ་གྱི་ཡོད། སྒོམ་གྱི་ཡོད། ག་འདྲ་སྒོམ་གྱི་ཡོད། ང་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བསམ་གྱི་ཡོད། ང་སངས་རྒྱས་གོ་འཕང་ཐོབ་པར་ཤོག་ཡག་པོ་རེད་བ། ཡིན་ནའི་འདི་ནང་ལ་གཞན་སངས་རྒྱས་ས་ལ་འགོད་ཀྱི་ཡིན་ལབ་ཡ་དེ་མི་འདུག་བ། མི་འདུག་བ། དེ་ཡང་བྱང་ཆུབ་སེམས་མ་རེད། བྱས་ཙང་ང་ཚོ་འཁྲུག་ཡ་ཚང་མ་འདི་ནས་འཁྲུག་ཡོད་རེད། སངས་རྒྱས་གོ་འཕང་ཐོབ་པར་ཤོག་བསམ་ན་འགྲིག་གི་རེད་ལབ་ཀྱི་འདུག་བ། འདི་མ་རེད་ད། གཞན་སེམས་ཅན་ཐམས་ཅད་སངས་རྒྱས་ལ་བཀོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། གཉིས་ཡིན་གཅིག་མིན་གཅིག་ཚང་དགོས་རེད་ད། འགྲིག་སོང་བ། ཡ། གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ཡ་ཅིག་ཨ་ནི་གཞི་ནས་དེ་ལ་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ལབ་པ་རེད་ད། འོ་ད་འདི་ཅིག་ཏག་ཏག་བློ་ལ་ངེས་ཨ། ད་སྒོམ་དགོས་རེད་ད་ཞུ་གུ། ངས་ཡང་བསྐྱར་ཅིག་ལབ་ཀྱི་ཡིན་ད། རེད་བ། སེམས་ལས་སླ་ཤོས་དེ་ལབ་དགོས་རེད་ད། ལས་སླ་ཤོས་དེ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། འགྲིག་སོང་ངས། ཨོ་ཡ། सर्व प्राणीहरू बुद्ध भूमिमा पुर्‍याउनको लागि म स्वयं बुद्धत्व प्राप्त गर्छु भन्ने यो हो। འགྲིག་སོང་ང་། དེ་བྱས། ད་བྱུང་ན་བྱམས་པ་དང་སྙིང་རྗེ་ཡང་སླེབས་ཐུབ་ཡ་ཅིག་སྔོན་ཆད་ནས་འདི་ནང་ལ་འདི་ཚང་དགོས་ཀྱི་ཡོད་རེད། ཡིན་ན་ཡང་ཚིག་དང་མཉམ་དུ་ཚང་བ་བྱེད་ཀྱི་ཡིན་ན། དཔེར་ན་ང་ཚོ་ཁ་འདི་ལ་ར་བྱང་ཆུབ་སེམས་ལབ་ན་ཡང་འགྲིག་གི་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ལབ་ན་ཡང་འགྲིག་གི་རེད་བ། ད་བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་ཚིག་འདིའི་སྒང་ནས་བསམ་བློ་བཏང་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་ཟེར་དུས་བྱམས་པ་བྱས། སྡུག་བསྔལ་དང་བྲལ་ཟེར་དུས་སྙིང་རྗེ། སྡུག་བསྔལ་ལས་བྲལ་ནས་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། འདི་ལབ་ན་ཡིན་རྒྱུ་ད་གིན་དང་གཅིག་པ་རེད་དེ། དེ་གསལ་རུ་ཕྱིན་པ་རེད་ད། གསལ་རུ་ཕྱིན་རེད་སོང་བ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་ སྡུག་བསྔལ་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་ལབ་ན། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཚིག་ནང་བཞིན་ཏག་ཏག་ཆགས་ཡོད་ད། སོང་ཨ། འོ་འདི་རེད་ད། ད་གང་ལྟར་མ་མཐའ་ཡིན་པའི་འདུན་པ་གཉིས་ལྡན་གྱི་སེམས་ཅིག་དགོས་རེད་ཟེར་དེ་ཁྱོན་ནས་མ་བརྗེད་ཨ། ད་ནས་བཟུང་སྟེ་བྱང་ཆུབ་སེམས་སྒོམ་དུས་འདུན་པ་གཉིས་ལྡན་གྱི་སེམས་སྒོམ་གྱི་ཡིན་ཟེར་གྱི་དེ་ཁྱོན་ནས་དྲན་པ་བརྗེད་ཀྱི་ཡོད་མ་དེ་གཅིག་བྱས། ད་འདི་ཅུང་ཟད་རྒྱས་རུ་བཏང་གི་ཡིན་པ་ཡིན་ན་ཨ་ནི་དཔག་ཏུ་མེད་པ་བཞི་དེ་ཚང་དགོས་རེད། འདི་དེབ་ནང་ལ་ད་གིན་ཀློག་ཡིན་པ། དམིགས་པ་དཔག་ཏུ་མེད་པ་སེམས་ཅན་ཐམས་ཅད་ལ་དམིགས་ནས་དུས་དཔག་ཏུ་མེད་ལ། ད་འདི་ཏོག་ཙམ་རྒྱས་པ་དེ་རེད། དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་ཐོག་ནས་སེམས་བསྐྱེད་ན་རྒྱས་པ་བྱས། དཔག་ཏུ་མེད་པ་རྣམ་པ་བཞི་མ་དགོས་པ་བྱས་འདུན་པ་གཉིས་གཅིག་པོ་ཚང་ན་ཡང་འགྲིག་གི་རེད། འདི་བཤད་ན་འགྲིག་གི་འདུག་ཡ། ད་དཔེ་ཆ་འདི་ཕར་བསྡུས་ཤོག་དེ་ནས་ཡག་པོ་ཅིག་སྒོམ་ཤོག་ཨ། ད་དང་པོ། ལུས་ཀྱི་གནད། ལུས་ཀྱི་གནད་དེ། ཨ་ནི་ལུས་མི་གཡོ་བ་བྱས། ངག་གི་གནད་ངག་ལྐུགས་པ་ལྟར་གནས་པ་དེ་བྱས། ཡིད་ཀྱི་གནད་དེ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་ད་ག་རང་རྩེ་གཅིག་བྱེད་ཀྱི་ཡིན། དེ་མིན་བསམ་བློ་བཏང་གི་མེད་བསམ་པ་གནང་ཤོག་ཨ། ད་མདུན་ལ་བླ་མ་ཐུབ་པའི་དབང་པོ་བསྒོམ། ཨ་ནི་བླ་མ་ཐུབ་པའི་དབང་པོས་ཀྱིས་སོ་སོ་ལ་ཡ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་གསུང་གི་འདུག་བསམ་པ་བྱས། ད་དེ་ལ་དང་པོ་ས་བཅད་ལྔ་དེ་བཀྲམ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ལྔ། དང་པོ། བདག་གཞན་མཉམ་པ་བྱས། གཉིས་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ། གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བཞི་པ། བདག་གཞན་བརྗེ་བ། ལྔ་པ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པ་བྱས་ནས་ས་བཅད་ལྔ་ཡོད། འདི་ང་རེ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 ་ནས་སྒོམ་གྱི་ཡིན་བསམ། ད་དེའི་ནང་ནས་དང་པོ་བདག་གཞན་མཉམ་པ་དེ་སྒོམ་ཡ་ཡིན་ད། ད་དང་པོ་བདག་གཞན་མཉམ་པ་དེ་སྒོམ་ཡ་དེ། ཨ་ནི་ད་དངོས་གནས་བྱས་ན་ཁ་སང་ཞུས་པ་ནང་བཞིན། ས་བཅད་ལྔ་སོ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 ་དང་འབྲེལ་བའི་ཨ་ནི་ལུང་རྩ་ཆེན་པོ་དེ་འདྲའི་རེ་རེ་དྲངས་ནས་བྱས་ན་ཡག་པོ་ཡོད་རེད། གལ་ཏེ་ལུང་དྲངས་ནས་བྱེད་མ་ཐུབ་ན་ཨ་ནི་དོན་དག་ཁོ་རང་སྒོམ་བཞག་ན་ཡང་འགྲིག་གི་རེད། རེད་བ། རེད་བ། ད་ད་རིང་ངས་རྟེན་འབྲེལ་བྱས་ནས་ལུང་དྲན་གསོ་དང་འབྲེལ་ནས་ལུང་མཉམ་དུ་བལྟས་ཏེ་ལུང་འདོན་གྱིན་འདོན་གྱིན་བྱས་ན་རེད་བ། ད་བདག་གཞན་མཉམ་པ་དེ་ལ། མདོ་ལས། ཇི་ལྟར་བདག་གཞན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་དང་། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཞེས་ཁུངས་འདི་འདི་བྱས། ད་སྒོམ་ཡ་ངོ་མ་དེ། ཨ་ནི། རང་བདག་ག་སོ་རེད། བདག་དང་ཨ་ནི་རང་གི་མདུན་ན་ཡོད་པའི་སེམས་ཅན་ཐམས་ཅད་ལ་ཡང་དམིགས་ནས། འོ་ད་སེམས་ཅན་དེ་ཐམས་ཅད་རང་དང་འདྲ་བ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས། བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་བྱའོ་བསམ་པ། འོ་ད་འདི་སྒོམ་ཤོག་ཨ། ཨོ་ཡ། སྐར་མ་1་སྒོམ་ཨ། 1 minute. འོ་ད་དེ་འགྲིག་པ་བྱས། ད་དེ་ནས་ས་བཅད་གཉིས་པ། བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་དེ་རེད། ད་བདག་གཅེས་འཛིན་གྱི་སྐྱོན་བསམ་པའི་ཁ་ཐུག་དེ་ལ་སྒོམ་ཡ་ངོ་མ་དེ། བདག་གཅེས་འཛིན་གྱི་སྐྱོན་དེ་ལ་སྤྱོད་འཇུག་ནས་ཅིག་གསུངས་ཡོད་ར། འདི་དང་པོ་སྒོམ་དུ་བཤད་དང་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཞེས་གསུངས་པ་ལྟར་བྱས། ཨ་ནི་གཞི་ནས་བྱིས་པ་སོ་སོ་སྐྱེ་བོ་ང་རང་ཚོ་བདག་གཅེས་འཛིན་གྱི་གཞན་དབང་དུ་སོང་བསྡད་པའི་བྱིས་པ་སོ་སོ་སྐྱེ་བོ་རྣམས་བདག་གཅེས་འཛིན་གྱི་དབང་གིས་ཨ་ནི་ཚེ་འདི་ལ་ཡ། ཨ་ལས་ངན་ལ་བདག་གཅེས་འཛིན་གྱི་ཐོག་ནས་ ཆགས་སྡང་ཉོན་མོངས་སྐྱེ་ལས་བསགས། ཨ་ནི་ཚེ་འདི་ལ་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། དེ་ནས་བདག་གཅེས་འཛིན་གྱི་ལས་དེ་ཡི་དབང་གིས་སྐྱེ་བ་ཕྱི་མ་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། འཁོར་བ་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། འོ་འདི་ཚོ་གྲས་དེ་ཚང་མ་བྱིས་པ་སོ་སོ་སྐྱེ་བོ་བདག་འཛིན་གྱི་བདག་གཅེས་འཛིན་གྱི་གཞན་དབང་དུ་སོང་ནས་སྡུག་བསྔལ་དེ་འདྲ་མྱོང་ཤག་བསམ་པ་དེ་སྤྱོད་འཇུག་ཚིག་ནང་བཞིན་བྱས་ནས་གཅིག་བྱས། ད་འདིའི་སྒང་ལ་སྣོན་པའི་ཁ་སང་བདག་གཅེས་འཛིན་དེ་གིས་གཞན་གཅེས་འཛིན་ལ་གནོད་ཀྱི་འདུག་བ། གཞན་གཅེས་འཛིན་དེའི་ནང་ལ་ཨ་ནི་བཞི་འདུག་བ། གཞན་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ། ཨ་ནི་དེའི་སྒང་ལ་སྣོན་པའི་གཞན་ལ་ཡང་བྱམས་པ་ཆེན་པོའི་བསམ་པ། སྙིང་རྗེ་ཆེན་པོ། བྱང་ཆུབ་ཀྱི་སེམས། བྱས་ཙང་རང་གཅེས་འཛིན་དེ་ཏོག་ཙམ་སྐྱེ་ཡོང་དུས་གཞན་གཅེས་འཛིན་བཞི་འདི་མེད་པ་བཟོ་གི་འདུག་ཨ་ནི་དེ་འདྲའི་གི་ཐོག་ནས་སྐྱོན་ཆེན་པོ་ཞེ་པོ་ཅིག་ལྷག་ཡོང་གི་འདུག་འོ་དེ་ཚོ་མར་བསམ་བློ་བཏང་ནས་ཨ་ནི་གཞུག་གུ་དེ་ལ་ཨོ་རང་གཅེས་འཛིན་ཟེར་མཁན་དེ་དངོས་གནས་སྡུག་ཅག་རེད་ཤག་ངས་འདི་སྤང་གི་ཡིན་བསམ་པ་བྱེད་དགོས་རེད། འགྲིག་སོང་ང་། ཡ་ད་ཡང་སྐར་མ་1་སྒོམ་ཤོག་ཨ། ཡ་སྐར་མ་1་སྒོམ་ཨ། དེ་ནས་ས་བཅད་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་བྱས། ད་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ལ་ཡང་སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། བྱས་ནས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཚོན་པའི་དུས་གསུམ་གྱི་སངས་རྒྱས་དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཚང་མ་གཞན་གཅེས་འཛིན་གྱི་ཨ་ནི་གཅེས་འཛིན་ལ་བརྟེན་ནས། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་མཁན་ཆགས་པ་རེད་བ། འདི་གཞན་གཅེས་འཛིན་གྱི་ཡོན་ཏན་རེད་བ། འདི་གཅིག་བྱས། ཨ་ནི་འདིའི་སྒང་ལ་སྣོན་པའི་གཞན་གཅེས་འཛིན་བཞི་ཡོད་བ། ད་གིན་ཞུས་པ་ནང་བཞིན། གཞན་ལ་གནོད་པ་མི་བྱེད་པའི་བསམ་པ། བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ། བྱང་ཆུབ་ཀྱི་སེམས། འདི་ཚོ་རེ་རེ་གི་ཨ་ནི་ཕན་ཡོན། གཞན་གཅེས་འཛིན་འདི་གཞན་གཅེས་འཛིན་བཞི་གི་བྱ་བ་ཡང་བཞི་ཡོང་གི་ཡོད་རེད་བ། གཞན་ལ་གནོད་པ་མི་བྱེད་པའི་བསམ་པ། བསམ་པ་དེ་ཤུགས་ཆེན་པོ་སླེབས་ན་གནོད་པའི་བྱ་བ་ཚང་མ་བཀག་གི་རེད་བ། དཔེ་ཡག་པོ་འདུག་བ། བྱམས་པ་ཆེན་པོ་རེ་རེ་སྐྱེ་ཡོང་དུས་སེམས་ཅན་ཐམས་ཅད་ལ་བདེ་བ་དང་ལྡན་པའི་བྱ་བ་ཚང་མ་བྱེད་ཀྱི་རེད་བ། སྙིང་རྗེ་ཆེན་པོ་སྐྱེ་ཡོང་དུས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བའི་བྱ་བ་ཚང་མ་བྱེད་ཀྱི་རེད་བ། བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཁྲིད་ཡག་གི་བྱ་བ་བྱེད་ཀྱི་རེད་བ། དེ་ཡིན་དུས་གཞན་གཅེས་འཛིན་ཟེར་དུས་དངོས་གནས་ཧ་ལས་པའི་ཡོན་ཏན་འདུག་དེ་ངས་ཉམས་ལེན་བྱེད་ཀྱི་ཡིན་བསམ་པ་བྱེད་དགོས་རེད། འགྲིག་སོང་བ། སྒོམ་རྒྱབ་སྟངས་རྡོག་རྡོག་ཅིག་ཤེས་སོང་བ། སྐར་མ་1་སྒོམ་ཨ། ད་དེ་ནས་ས་བཅད་བཞི་པ་བདག་གཞན་བརྗེ་བ། ད་ས་བཅད་བཞི་པ་བདག་གཞན་བརྗེ་བ་དེ་ལ་སྤྱོད་འཇུག་ལས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཞེས་གསུངས་པ་ལྟར། བདག་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་གཏང་བར་བགྱིའོ་བསམ་པ་དེ་བདག་གཞན་བརྗེ་བ་རེད། ད་འདི་སྒོམ་ཤོག་ཨ། སྐར་མ་གཅིག་སྒོམ་ཨ། ད་དེ་ནས་ས་བཅད་ལྔ་པ། ད་ས་བཅད་ལྔ་པ་དེ་ལ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ་བྱས། ད་དེ་ལ་གཉིས་ཡོད་རེད། གཏོང་ལེན་བསྒོམ་པ་དང་སེམས་བསྐྱེད་པ། ད་གཏོང་ལེན་བསྒོམ་པ་འདི་ཡི་ཚོད་དེ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་སྤྱད་བྱར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག། བདག་ལ་དེ་དག་སྡིག་སྨིན་ཅིང་། བདག་བསྐྱེད་མ་ལུས་དེར་སྨིན་ཤོག། ཞེས་གསུངས་པ་ལྟར་བྱས། དེ་ནས་བསམ་བློ་བཏང་ནས། ས་ཆུ་མེ་རླུང་སྨན་ཤིང་ནགས་དེ་དྲུག་གིས། དུས་རྟག་ཏུ་རང་གཅེས་འཛིན་གྱི་བསམ་པ་མེད་པའི་ཐོག་ནས། ཨ་ནི་སེམས་ཅན་ཐམས་ཅད་ལ། སེམས་ཅན་ལ་ཡང་ཕན་པ་ཡོང་དགོས་པ་རེད། སེམས་ཅན་རྣམས་ཀྱི་སེམས་ཅན་གྱི་ལོངས་སྤྱད་བྱ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ང་ཡིན་ན་ཡང་ཨ་ནི་བས་ཅིག་གི་དུས་རྟག་ཏུ་རང་གཅེས་འཛིན་གྱི་བསམ་པ་མེད་པའི་ཐོག་ནས་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་པ་དང་སེམས་ཅན་གྱི་ལོངས་སྤྱད་བྱ་ཆགས་པར་ཤོག་ཟེར་དང་པོ་བྱས། ད་གཉིས་པ་དེ་ངས་བས་སོ་སོའི་གི་སྲོག་ལས་ཀྱང་གལ་ཆེ་བ་སེམས་ཅན་རྣམས་ལ་ཡང་ཨ་ནི་བརྩི་གི་ཡིན། སེམས་ཅན་རྣམས་ལ་རང་གི་སྲོག་ལས་ཀྱང་གལ་ཆེ་བ་བལྟ་གི་ཡིན་ཟེར་ཏེ་གཉིས་པ་བྱས། དེ་འདྲས་ཡིན་ཙང་སེམས་ཅན་གྱི་སྡུག་བསྔལ་གྱི་རྒྱུ་ཚང་མ་ང་ལ་ཚུར་བྱུང་བར་ཤོག། ངེད་ཀྱི་བདེ་བ་དང་བདེ་བའི་རྒྱུ་ཚང་མ་སེམས་ཅན་ལ་ཕར་ཕན་པར་ཤོག་བྱས་ནས་འདུག་བྱས་ནས་གཏོང་ལེན་སྒོམ། ཡིན་གཅིག་མིན་གཅིག་དབུགས་སྒོམ་དགོས་མ་རེད། ད་ལྟ་དབུགས་མི་དགོས་པའི་ཐོག་ནས་དབུགས་འབྱུང་རྔུབ་མེད་པའི་ཐོག་ནས་དང་པོ་གཏོང་ལེན་འདི་ཅིག་སྒོམ། འདི་གཞུག་གུ་དབུགས་དང་འབྲེལ། ད་དང་པོ་དབུགས་མེད་པའི་ཐོག་ནས་སྒོམ་ཨ། ཡ་ད་དང་པོ་འདི་སྐར་མ་གཅིག་སྒོམ་ཨ། ད་དབུགས་འབྱུང་རྔུབ་ཀྱི་རླུང་དང་སྦྱར་ནས་སྒོམ་གྱི་ཡིན་ད། བློ་སྦྱོང་ལས། དེ་ཉིད་རླུང་ལ་བསྐྱོན་པར་བྱ། ཞེས་གསུངས་པ་ལྟར་ད་རླུང་དང་སྦྱར་ཡོང་དུས་དང་པོ་ལེན་པ། དེ་ནས་གཏོང་བ། ལེན་པའི་སྐབས་ལ་གསུམ། སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་ཚུལ་བསམ་བློ་བཏང་ནས་སྙིང་རྗེ་ཆེན་པོ་ཤུགས་དྲག་སྒོམ་པ་དང་པོ། ལེན་པའི་སྐབས་ལ་རེད་ད། སྙིང་རྗེ་ཆེན་པོ་སྒོམ་པ་དང་པོ། གཉིས་པ། སེམས་ཅན་གྱི་སྡུག་བསྔལ་ཚང་མ་རང་གིས་ལེན་པ་གཉིས་པ། གསུམ་པ། རང་གིས་ལེན་ཚར་ནས་སེམས་ཅན་སྡུག་བསྔལ་དང་བྲལ་སོང་བསམ་ནས་དགའ་བ་སྒོམ་པ་གསུམ། ལེན་པ་ལ་གསུམ། དེ་ནང་བཞིན་གཏོང་བའི་སྐབས། གཏོང་བའི་སྐབས་ལ་སྙིང་རྗེ་སྒོམ་དགོས་རེད། ག་ས་བྱམས་པ་སྒོམ་དགོས་རེད། སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་མི་འདུག་བདེ་བས་ཕོངས་ཤག་བདེ་བ་དང་ལྡན་ན་བསམ་པའི་བྱམས་པ་ཆེན་པོ་སྒོམ། གཉིས་པ། རང་གི་བདེ་བ་རྒྱུ་དང་བཅས་པ་སེམས་ཅན་ལ་ཕར་གཏོང་། གསུམ་པ། སེམས་ཅན་བདེ་བ་དང་ལྡན་པ་བྱུང་སོང་བསམ་ནས་དགའ་བ་སྒོམ། འོ་འདུག་བྱས་ནས་ལེན་པ་ལ་གསུམ། གཏོང་བ་ལ་གསུམ་རེད། ད་འདི་ཏོག་ཙམ་རིང་ང་ཡོད་ཙང་སྐར་མ་གཅིག་གཅིག་བཞག་གི་ཡིན་ད། ལེན་པ་དེ་སྐར་མ་གཅིག་ཡག་པོ་སྒོམ། ཨ་ནི་འདིའི་གཞུག་གུ་ལ་ཡ་གཏོང་བ་དེ་དུས་ངས་དྲན་གསོ་བཏང་། དང་པོ་ལེན་པ་དེ་ཡིན་ད། སེམས་ཅན་གཞན་གྱི་དང་པོ་སྙིང་རྗེ་ཆེན་པོ་སྒོམ། འདིར་ད་ལེན་པའི་སྐབས་ལ་སྙིང་རྗེ་ཆེན་པོ་དང་པོ། གཉིས་པ། གཉིས་པ་དེ་ལ་སེམས་ཅན་གྱི་སྡུག་བསྔལ་རང་གིས་ལེན། ཡིན་ན་ཡང་དེ་དུས་རླུང་དང་སྦྱར་ནས། རླུང་ཡར་འཐེན་ནས་ག་ལེ་ཡར་འཐེན། རླུང་དང་སྦྱར། ངོ་བོ་སེམས་ཅན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་འོད་ནག་པོ། ཨ་ནི་གཅིག་གི་དུ་བ་ནག་པོ་དེ་འདྲ་བྱས་ནས་ཡར་ལེན། དེ་གཉིས་པ་བྱས། དེ་ནས་གསུམ་པ་སེམས་ཅན་སྡུག་བསྔལ་དང་བྲལ་སོང་བསམ་ནས་དགའ་བ་སྒོམ། འགྲིག་སོང་བ། ལེན་པ་ལ་གསུམ། ལེན་པ་དེ་ཡིན་ད་སྐར་མ་གཅིག་སྒོམ་མ། ད་འདི་ལེན་པ་བྱས། ད་གཏོང་བ་ཡིན་ད། ད་གཏོང་བ་འདི་ལ་ཡང་གསུམ་ཡིན་པ། དང་པོ་སེམས་ཅན་ཐམས་ཅད་ལ་དམིགས་ནས། བདེ་བས་ཕོངས་ཤག་བདེ་བ་དང་ལྡན་པ་བྱུང་ན་བསམ་ནས་བྱམས་པ་ཆེན་པོ་ཤུགས་དྲག་ཅིག་དང་པོ་སྒོམ། དེའི་གཞུག་གུ་ལ་ཨ་ནི་སོ་སོའི་གི་སྐྱེ་བ་ཐོག་མ་ནས་ད་ལྟ་བར་དུ་བསགས་བཞག་པའི་དགེ་བའི་ལས། དེ་ཡི་འབྲས་བུ་བདེ་སྐྱིད་ཚང་མ་པའི་སེམས་ཅན་ལ་གཏོང་བསམ་པའི་ཐོག་ནས་དབུགས་མང་དུ་བཏང་ལ། ངོ་བོ་རང་གི་བདེ་བ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་འོད་དཀར་པོ་བྱས་ནས་མར་ཕྱིན། སེམས་ཅན་ཐམས་ཅད་ཀྱི་སྣ་ཁུང་ནས་ཡར་འཛུལ། ཕར་ཨ་ནི་གཏོང་ཡིན་བསམ་པ་བྱས། གཉིས་པ། དེའི་གཞུག་གུ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱུང་སོང་བསམ་ནས་དགའ་བ་ཅིག་སྒོམ། འོ་འདུག་སེ་བྱས་ཡིན་ད། ཡ་སྐར་མ་གཅིག་སྒོམ་ཤོག་ཨ། ད་དེ་ནས་ཐ་མ་དེ་རེད་ད། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ། ད་སེམས་བསྐྱེད། ད་སེམས་བསྐྱེད་པའི་ཁ་ཐུག་ལ་ཁྱེད་རང་ཚོ་ཐུབ་མཁན་ཚོ་ཡིན་ན་དཔག་ཏུ་མེད་པ་རྣམ་པ་བཞི་གི་ཐོག་ནས་སེམས་བསྐྱེད་རེད་བ། ཨོ། དེ་བྱས། མ་ཐུབ་པ་ཡིན་ན་ཨ་ནི་མ་མཐའ་ཡིན་པའི་འདུན་པ་གཉིས་ཚང་བའི་སེམས་བསྐྱེད་ཨ། ད་ངས་ལས་སླ་དེ་ལབ་ཀྱི་ཡིན་ད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་ ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་བསམ་པ། རེད་སོང་བ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། ད་ལས་སླ་ཤོས་འདི་བྱས། ད་དེ་ལས་ཏོག་ཙམ་མར་དེ་རྒྱས་པ་དེ་དེ་ག་ས་ད་འབྲིང་བ་དེ། སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་ཟེར། ག་རེ་སྒོམ་ན་འགྲིག་རེད། དེ་ཡག་པོ་ཅིག་སྒོམ་ནས་སེམས་ལ་དཔེ་ཚོར་བ་སླེབས་མཁན་འདྲ་བོ་ཞིག་སྒོམ། འདུག་སེ་བྱས་ནས་སྐར་མ་གཅིག་ཡིན་ད། ཡག་པོ་སྒོམ་ཤོག་ཨ། ད་འདི་མཉམ་དུ་མང་ཆེ་བ་བྱང་ཆུབ་སེམས་དཔའི་སྡོམ་པ་དབང་ཞུས་ཡོད་ཙང་སྡོམ་པ་ལེན་ཡོད། འདི་ཡང་མཉམ་དུ་བསམ་དང་། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་པར་བགྱིའོ་ཟེར་གྱི་བསམ་བློ་བཏང་ན་འདི་འཇུག་སེམས་རེད། བྱང་ཆུབ་སེམས་འདི་ཁ་སང་འགྲེལ་བཤད་མང་པོ་བརྒྱབ་པ་རེད། ད་རྡོག་རྡོག་བྱང་ཆུབ་སེམས་སྒོམ་དུས་ག་འདྲས་སྒོམ་དགོས་རེད་ཟེར་ཡ་དེ་རྐང་བཙུགས་ནས་ཟུར་དུ་ཡང་བྲིས་ནས་རྣམ་པ་ཚོ་ལ་བཀྲམ་པ་རེད། འདི་ནང་ལ་གསར་པ་དེ་འདྲ་ཁ་ཤས་ཕེབས་ཡོད་ཙང་རྙིང་པ་ཚོ་ལ་ཡང་དྲན་གསོ་ཐེབས། གསར་པ་ཚོ་ལ་ཡང་ཕན་པ་བྱས་ནས་ཏོག་ཙམ་མར་འགྲེལ་བཤད་བརྒྱབ་ནས་ཨ་ནི་སྒོམ་བཅུག་གི་ཡིན་ད། ད་ཤོག་གུ་དང་པོ། སྐྱེས་བུ་ཆེན་པོའི་ལམ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ། སེམས་བསྐྱེད་སྒོམ་ཚུལ་སྙིང་བསྡུས་ཟེར་རེད། ད་སེམས་བསྐྱེད་སྒོམ་སྟངས་སྙིང་བསྡུས་ཅིག་རེད་ད། ཆ་ཚང་བ་ཅིག་ཡོད་བསྡད་མཁན་ཡང་མདོར་བསྡུས་ཅིག་ཅིག་སྒོམ་དེ་རྒྱབ་པའི་ཁ་ཐུག་དེ་ལ་ས་བཅད་མཉམ་དུ་མཉམ་དུ་འགྲོ་བ་ཡིན་ན། དོན་ཚན་མ་འཁྲུགས་པ་ས་བཅད་ཀྱི་རྒྱ་ཟེར་ནས་མཁས་པས་གསུངས་པ་ནང་བཞིན་བྱས་ནས་སྒོམ་ག་རེ་རྒྱག་ཡོད་ནས་སྒོམ་རྒྱག་ཡས་ཀྱི་དོན་ཚན་དེ་ཚོ་འཁྲུག་གི་མ་རེད། ཚང་མགོ་མཇུག་འཁྲུག་བསྡད་མཁན་ངོ་བོ་འཁྲུག་བསྡད་མཁན་དེ་འདྲས་མེད་པ། ཏག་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 ད་འདི་ཞུ་གི་འདི་ཡིན་ད་འདི་ཞུ་གི་འདི་ཡིན་ད་བྱས་ནས་ཡོང་གི་རེད། བྱས་དེ་ནི་ངས་རྟག་པར་སྒོམ་རྒྱག་དུས་ས་བཅད་གཞི་བཟུང་བྱས་ནས་འདུག་སེ་རྒྱག་གི་ཡོད་པ། ཨ་ནི་ཁོ་ཏག་ཏག་འགྲོ་གི་འདུག་བ། འོ་དེ་ཡིན་ཙང་ངས་དེ་ས་བཅད་སྒང་ནས་མར་ཞུས་བཞག་ཡོད། བྱང་སེམས་སྒོམ་ཚུལ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ། ད་ཐུན་གྱི་ངོ་བོ་ཟེར་དུས་ཉི་མ་རེ་རེ་ལ་སྒོམ་རྒྱག་ཡ་གི་དུས་ཚོད་དམིགས་བསལ་ཅིག་བཟོས། འོ་དེ་ལ་ཐུན་གྱི་དུས་ལབ་རེད། ཐུན་མཚམས་ལབ་དུས་ཙམ་པ་སྒོམ་བརྒྱབ་ཚར་བའི་རྗེས་ལ་ངལ་གསོ་རྒྱག་ཡ་དང་བར་སྟོང་བཞག་ཡ་གི་སྐབས་ཀྱི་དུས་ཚོད་དེ་ལ་ཐུན་མཚམས་ཀྱི་དུས་ཟེར་ནས་ཁོ་གཉིས་དབྱེ་བ་ཕྱེ། སྒོམ་རྒྱག་ཡ་གི་དུས་ཚོད་དེ་ལ་ཨ་ནི་དང་པོ་ལ་གསུམ། སྦྱོར་བ། སྒོམ་དངོས་གཞི་དེ་མ་རྒྱག་གོང་ལ་སྔོན་འགྲོ། སྦྱོར་བ། དེ་ནས་དངོས་གཞི། དེ་ནས་མཇུག་ཟེར་ནས་གསུམ། ད་དང་པོ་སྦྱོར་བ་ནི་ཟེར་ད་སྔོན་འགྲོ་གི་ཚོད་དེ་རེད། རང་གི་མདུན་གྱི་ནམ་མཁར་རམ་སྤྱི་བོར། བྱས་ཙང་བྱང་ཆུབ་སེམས་སྒོམ་དུས་མདུན་ལ་ཨ་ནི་སྐྱབས་ཡུལ་སྒོམ་ནའང་འགྲིག་གི་རེད། རང་གི་སྤྱི་གཙུག་སྒང་ལ་བླ་མ་ཐུབ་པའི་དབང་པོ་སྐྱབས་ཡུལ་སྒོམ་ན་ཡང་འགྲིག་གི་རེད། ཁྱད་པར་ཡོད་མ་རེད། རང་གི་མདུན་གྱི་ནམ་མཁར་རམ་སྤྱི་བོར་བླ་མ་སངས་རྒྱས་སོགས་སྐྱབས་ཡུལ་བསྒོམ་སྟེ། སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཏེ་ཚང་མས་ཤེས་ཤེས་པ་བྱས། གསོལ་འདེབས་ལབ་ཡ་དེ་བྱང་ཆུབ་སེམས་སྒོམ་གྱི་ཡོད་ན། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་ཟེར་འདི་གསོལ་བ་གཙོ་བོ་བཏབ་དགོས་རེད། སྟོང་ཉིད་སྒོམ་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་གསོལ་བ་བཏབ་དགོས་རེད། ད་ད་ལྟ་བྱང་ཆུབ་སེམས་ཡིན་ཙང་བྱང་ཆུབ་སེམས་མཆོག་རིན་པོ་ཆེ་གསོལ་བ་ཡག་པོ་བཏབ་པའི་འགྲིག་པ་བྱས། གཉིས་པ་དངོས་གཞི་ལ་གཉིས། སེམས་བསྐྱེད་ཀྱི་ཕན་ཡོན་བསྒོམ་པ། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྒོམ་ཚུལ་ལོ་ཟེར། བྱང་ཆུབ་སེམས་ཐོག་མར་སྒོམ་མཁན་ཚོ་གིས་ས་བཅད་གཉིས་བཀྲམ་ནས་སེམས་བསྐྱེད་ཀྱི་ཕན་ཡོན་སྒོམ་ཡ་གཅིག། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་སྒོམ་དེ་རེད། བྱང་ཆུབ་སེམས་ རྟག་པར་བསྒོམས་ནས་དགའ་རབ་ཉམས་མྱོང་ཆགས་ཚར་ན་སེམས་བསྐྱེད་ཀྱི་ཕན་ཡོན་ཟུར་དུ་སྒོམ་དགོས་མ་རེད། ཁོ་ཕན་ཡོན་དེ་སོ་སོ་ཤེས་ཤེས་པ་རེད་བ། ཟུར་དུ་སྒོམ་དགོས་མ་རེད། དང་པོ་སྒོམ་དུས་དེ་ལ་སྒོམ་ཉན་ལ་ས་བཅད་གཉིས། སྒོམ་ཚུལ་ལོ་བྱས། ད་དེ་ནས་དང་པོ་སེམས་བསྐྱེད་ཀྱི་ཕན་ཡོན་སྒོམ་པ་ད། བྱང་ཆུབ་སེམས་ཐོག་མར་བསྒོམ་པའི་དབང་དུ་བཏང་ནས་དང་པོ་སེམས་བསྐྱེད་ཀྱི་ཕན་ཡོན་བསྒོམ་པ་ནི། མདོ་ལས། བྱང་ཆུབ་སེམས་ནི་སེམས་ཆེ་སྟེ། སེམས་རྒྱུད་ནང་ན་དགེ་བ་མཆོག་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས། ནད་ཀུན་རབ་ཏུ་ཞི་བར་བགྱིད་ཟེར་ཡ་དེ་གནས་སྐབས་ཀྱི་ཕན་ཡོན་བཞི་དེ་བྱས། སེམས་འདི་ལ་ནི་གང་དགའ་བ། ཤཱཀྱ་སེང་གེ་མི་ཡི་མཆོག་སངས་རྒྱས་ཅི་འདྲ་དེ་འདྲར་འགྱུར། ཞེས་པ་དེ་མཐར་ཐུག་གི་ཕན་ཡོན་བྱས་ནས་ལྔ་ཡོད་རེད། དེ་འདྲའི་གི་ཞེས་པ་ལྟར་གནས་སྐབས་དང་མཐར་ཐུག་གི་ཕན་ཡོན་བསྒོམ། ད་དེ་ནས་ལམ་རིམ་ནས་གསུངས་པའི་ཕན་ཡོན་10་དེ་སྡོམ་ཆེན་པོ་ཡོད་རེད། ད་འདི་སྒོམ་སྟངས་དེ་ལ་གཞན་ཡང་ལམ་རིམ་ལས་དང་པོ། ཐེག་ཆེན་གྱི་འཇུག་སྒོ་སེམས་བསྐྱེད་ཁོ་ནར་བསྟན་པ་དང་། རྒྱལ་བའི་སྲས་ཞེས་བྱ་བའི་མིང་ཐོབ་པ། ཉན་རང་ཟིལ་གྱིས་གནོན་པ། མཆོད་པའི་ཞིང་མཆོག་ཏུ་གྱུར་པ། ཚོགས་བདེ་བླག་ཏུ་རྫོགས་པ། སྡིག་སྒྲིབ་མྱུར་དུ་སྦྱང་བ། ཅི་བསམ་པ་འགྲུབ་པ། གནོད་པ་དང་བར་ཆད་ཀྱིས་མི་ཚུགས་པ། ས་ལམ་མྱུར་དུ་རྫོགས་པ། འགྲོ་བའི་བདེ་སྐྱིད་མ་ལུས་པ་འབྱུང་བའི་ཞིང་སར་འགྱུར་བའོ། བྱས་ནས་བརྒྱད། ཨོ་ཙ་10། ད་ཕན་ཡོན་སྒོམ་དུས་གོང་གི་ལྔ་དང་འདི་10་དེ་རང་སྒོམ་བཞག་ན་འགྲིག་གི་ཡོད་རེད། ད་ཡང་རིགས་པའི་རྗེས་འབྲང་། རྒྱུ་མཚན་ཡང་དགོས་ཀྱི་འདུག་ཟེར་མཁན་གཅིག་གི་ཐོག་ནས་ཤེས་རབ་ཀྱི་རྗེས་སུ་འབྲངས་ནས་དེ་འདྲ་ཡིན་ན་ཡང་འདི་འོག་འདི་ཡང་མཉམ་དུ་སྒོམ། དེ་ལྟར་ཕན་ཡོན་ཡོད་པའི་རྒྱུ་མཚན་ཡང་། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བར། གང་ཞིག་དཔག་མེད་དུས་ནས་ནི། ལུས་ཅན་དཔག་ཏུ་མེད་དོན་དུ། བྱང་ཆུབ་དཔག་ཏུ་མེད་དོན། དགེ་བ་དཔག་ཏུ་མེད་འདོད་པ། དེ་ཀོ་བྱང་ཆུབ་དཔག་མེད་ཀྱང་། དཔག་ཏུ་མེད་པ་རྣམ་བཞི་ཡི། ཚོགས་ཀྱིས་རིང་པོར་མི་ཐོགས་པ། ཅི་ཡི་ཕྱིར་ན་ཐོགས་མེད་འགྱུར། ཞེས་གསུངས་པ་ལྟར་བསམ་མོ། བྱས་ནས་ད་ཤོག་གུ་གཉིས་པ་ཐིག་ཕྲེང་དང་པོ། ད་གཉིས་པ། བདག་གཞན་མཉམ་བརྗེ་ཡི་སྒོ་ནས་སེམས་བསྐྱེད་བསྒོམ་པ་ལ་ལྔ། ད་འདི་བདག་གཞན་མཉམ་བརྗེ་གི་སེམས་བསྐྱེད་ག་དུས་བསྒོམ་པ་ཡིན་ན་ཡང་སྤུས་དག་པོ་བསྒོམ་གྱི་ཡིན་ན་འདི་ས་བཅད་ལྔ་དེ་ཡིན་གཅིག་མིན་གཅིག་བསྒོམ། གཉིས་པ་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་བསྒོམ་པ་ལ་ལྔ། བདག་གཞན་མཉམ་པ་དང་། བདག་གཅེས་འཛིན་གྱི་སྐྱོན་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བདག་གཞན་བརྗེ་བ། གཏོང་ལེན་བསྒོམས་ཏེ་སེམས་བསྐྱེད་པའོ་བྱས། ད་དེ་ནས་དང་པོ། བདག་གཞན་མཉམ་པ་བསྒོམ་ཟེར་དེ་རེད། བདག་གཞན་མཉམ་པ་བསྒོམ་ཚུལ། ད་བདག་གཞན་མཉམ་པ་བསྒོམ་ཚུལ་དེ་ལ་དུས་ཚོད་མང་པོ་ཡོད་ན། ད་ལྟ་ཡི་གེ་ནག་པོ་སྟུག་པོ་མ་བཟོས་ཀྱོ། མདོ་གི་ལུང་དེ་ཚོ་ཡང་སྐྱོར། སྤྱོད་འཇུག་གི་ལུང་ཡང་སྐྱོར། ཨ་ནི་དེའི་གཞུག་གུ་ལ་བསམ་བློ་བཏང་ཡ་དེ་བཏང་ན་ཡག་པོ་ཡོད་རེད། དུས་ཚོད་མེད་ན་ཨ་ནི་ལུང་དེ་ཚོ་སྐྱོར་མི་དགོས་པ་བྱས། ནག་པོ་མཐུག་པོ་བཟོས་ཀྱོ་དེ་བསམ་བློ་བཏང་ཡ་རེད་བ། འདི་ཨ་ནི་བསམ་བློ་བཏང་ཡ་སྒོམ་རྒྱག་ཡ་རེད། ད་འདི་མར་ཞུས་ན། དང་པོ་བདག་གཞན་མཉམ་པ་སྒོམ་ཚུལ་ནི། མདོ་ལས། ཇི་ལྟར་བདག་གཞན་སེམས་ཅན་ཀུན། ཇི་ལྟར་སེམས་ཅན་དེ་བཞིན་བདག། ཅེས་དང་། སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། འདི་ལྟར་སྡུག་བསྔལ་མཉམ་མེད་ནས། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་དང་། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཞེས་གསུངས་པ་ལྟར་ཟེར་ཏེ་ཁུངས་བྱས། ད་བསམ་བློ་བཏང་ཡ་རྡོག་རྡོག་དེ་འདི་རེད། སྒོམ་རྒྱག་ཡ་རྡོག་རྡོག་དེ། བདག་གཞན་མཉམ་པ་སྒོམ་ལབ་དུས་ད་འདི་སྒོམ་དགོས་རེད། སེམས་ཅན་ཐམས་ཅད་བདག་དང་འདྲ་བར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་པས། བདག་གིས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པར་ཕན་བདེ་སྒྲུབ་པའི་བསམ་སྦྱོར། ཕན་པ་སྒྲུབ་ཡ་དང་བདེ་བ་སྒྲུབ་ཡ་རེད་བ། ཕན་པ་འདི་སྙིང་རྗེ་ཆེ། སྙིང་རྗེ་གི་བྱེད་ལས། བདེ་བ་འདི་བྱམས་པའི་བྱེད་ལས། དེ་ཡིན་དུས་ཕན་བདེ་སྒྲུབ་པའི་བསམ་པ་ཟེར་དུས་བྱམས་པ་དང་སྙིང་རྗེ། སྦྱོར་བ་ཟེར་ཡ་དེ་ལག་ལེན། ཕན་པ་དང་བདེ་བ་གི་ལག་ལེན་བསྟར་ཡ། དེ་འདྲའི་གི་བསམ་སྦྱོར་རིང་ཐུང་མེད་པར་པའི་སོ་སོ་གི་གཉེན་ཡིན་ན་དེ་ལ་ཡང་ལམ་སང་ཕན་བདེ་སྒྲུབ། སོ་སོ་གི་དགྲ་འདྲ་བོ་མ་དགའ་ས་ཡིན་ན་ཐག་རིང་པོ་བཞག་ཡ་སྦྱོར་བ་དེ་འདྲས་མ་ཡིན་པ། བསམ་སྦྱོར་རིང་ཐུང་མེད་པར་བྱའོ་སྙམ་དུ་བསྒོམ། ཚང་མ་ལ་གཅིག་པ་གཅིག་རྐྱང་གི་བྱེད་ཀྱི་ཡིན་བསམ་པ་བྱེད། དེ་སྒོམ་དགོས་རེད། ཚར་བ་དང་། གཉིས་པ་བདག་གཅེས་འཛིན་གྱི་སྐྱོན་བསམ་པ་ཟེར་ཏེ་ས་བཅད་དེ་བཀྲམ་ནས། དེ་ནས་ཡང་ཁུངས་སྤྱོད་འཇུག་ལས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། མང་དུ་བཤེས་དང་ཅི་བྱེད་ཀུན། བྱིས་པ་རང་གི་དོན་བྱེད་ཞེས་དང་། བློ་སྦྱོང་ལས་ཀྱང་། ལེ་ལན་ཐམས་ཅད་གཅིག་ལ་བདའ། ཞེས་གསུངས་པ་ལྟར་བྱས། ད་བསམ་བློ་གཏོང་ཡ་དེ་འདི་རེད། རང་སེམས་ཀྱི་དབང་དུ་སོང་། སེམས་བདག་འཛིན་དང་གཅེས་འཛིན་གྱི་དབང་དུ་སོང་། དེ་ལ་བརྟེན་ནས་ཆགས་སྡང་སྐྱེ། དེ་ལ་བརྟེན་ནས་ཁམས་གསུམ་འཁོར་བར་སྐྱེས་ཏེ། ད་ལྟ་མི་ལུས་འདི་ལ་སྡུག་བསྔལ་གསུམ་སོགས། ད་སྡུག་བསྔལ་གསུམ་དེ་གཙོ་བོ་བསམ་བཏང་ར། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་སྡུག་བསྔལ། ད་སོགས་སྒྲ་ནང་ལ་སྡུག་བསྔལ་དྲུག་བརྒྱད་མང་པོ་ཡོད་རེད་བ། སོགས་མྱངས་དང་མྱོང་བཞིན་པ་ཡིན་ཟེར་ནས། བདག་གཅེས་འཛིན་གྱི་སྐྱོན་གཅིག་དེ་བྱས། ད་སྐྱོན་གཉིས་པ། གཞན་ཡང་བདག་གཅེས་འཛིན་ལ་བརྟེན་ནས་སྐྱེ་བ་ཕྱི་མའི་སྡུག་བསྔལ་དང་། འཁོར་བའི་སྡུག་བསྔལ་སོགས། ད་ཁམས་གསུམ་འཁོར་བ་ལ་རང་གཅེས་འཛིན་གྱི་ཐོག་ནས་སྐྱོན་ཡོང་སྟངས་དེང་སང་གི་འཛམ་བུ་གླིང་འདི་ལ་ལྟོས་དང་། པ་ཚང་མ་པ་རང་གཅེས་འཛིན་གྱི་ཐོག་ནས་དམག་འཁྲུག་ལ་སོགས་པ་ཆ་ཚང་བྱུང་རོ། འོ་ད་དེ་ཚོ་ཚང་མ་དེ་སྒོམ་དགོས་རེད། སྡུག་བསྔལ་སུ་མྱོང་བ་ཡིན་བྱས། ད་བདག་གཅེས་འཛིན་གྱི་སྐྱོན་གསུམ་པ་དེ། དེ་ཙམ་མ་ཟད་བདག་གཅེས་འཛིན་འདི་གཞན་གཅེས་འཛིན་བཞི་འགོག་བཟོས་ཏེ་བཀག་གི་འདུག་ལ་རེད། ག་འདྲ་ཟེར་ན། གཞན་ལ་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་བྱ་བ་དང་བཅས་པ་འགོག་པ་དང་སྐྱོན་གཅིག་གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་འདོད་པའི་བྱམས་པ་ཆེན་པོ་བྱ་བ་དང་བཅས་པ་འགོག་པ་དང་གཉིས། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་འདོད་པའི་སྙིང་རྗེ་ཆེན་པོ་བྱ་བ་དང་བཅས་པ་འགོག་པ། བཞི་པ། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྤྱོད་པ་དང་བཅས་པ་ལ། ལ་དེ་དགོས་མ་རེད། ལ་དེ་བསུབ། སྤྱོད་པ་དང་བཅས་པ་འགོག་པར་བྱེད་པ་ཡིན། ད་དེ་འདྲའི་སྐྱོན་ཆེན་པོ་ཡོད་རེད་བ། རང་གཅེས་འཛིན་གྱིས་གཞན་གཅེས་འཛིན་གྱི་བསམ་བློ་ལག་ལེན་ཡག་པོ་འདི་ཚོ་ཚང་མ་བཀག་གི་འདུག་བ། འོ་འགོག་པར་བྱེད་པ་ཡིན། དེ་བས་ན་བདག་གིས་རང་གཅེས་འཛིན་འདི་ལ་དགྲར་བལྟས་ཏེ་ཅིས་ཀྱང་སྤང་བར་བྱ་སྙམ་དུ་ལེགས་པར་བསྒོམ། འོ་ཡ། གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ལ་གཉིས། གཞན་གཅེས་འཛིན་དངོས་དང་གཞན་གཅེས་འཛིན་འོས་པའི་རྒྱུ་མཚན་བསམ་པའོ། ད་ང་རང་ཚོ་གཞན་གཅེས་འཛིན་དངོས་འདི་སྒོམ་རྒྱག་ན་འགྲིག་གི་རེད། སྤྱིར་བཏང་བྱས་ན་གཞན་གཅེས་འཛིན་ག་དུས་ལ། ད་གལ་ཏེ་མཚམས་མཚམས་གཞན་གཅེས་པར་འཛིན་ག་རེ་བྱས་ནས་དགོས་རེད་བསམ་པའི་དོགས་པ་དེ་འདྲའི་མེད་པ་བཟོ་དགོས་བྱུང་ན། ཨ་ནི་གཞན་གཅེས་འཛིན་འོས་པའི་རྒྱུ་མཚན་ལབ་ཡག་གི་ས་བཅད་གཉིས་པ་དེ་ཡང་སྒོམ་ན་ཡག་པོ་ཡོད་རེད། སྤྱིར་བཏང་བྱས་ན་ཡིན་གཅིག་མིན་གཅིག་ས་བཅད་གཉིས་པ་དེ་སྒོམ་དགོས་མ་རེད། རེད་བ། དོགས་པ་ཟ་བ་དང་དེ་འདྲའི་བྱུང་བ་དང་སེམས་ལ་ག་འདྲ་ཡིན་ན་བསམ་པ་བྱུང་ན་སྒོམ་མེད་རེད། ད་འདི་མར་ཞུས་ན། དང་པོ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་དངོས་ནི། སྤྱོད་འཇུག་ལས། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས། མང་དུ་བཤད་དང་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། ཞེས་གསུངས་པ་ལྟར། བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་གཞན་གཅེས་འཛིན་ལ་བརྟེན་ནས་དང་པོར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ། སེམས་ཅན་གྱི་དོན་མཛད་དང་མཛད་བཞིན་པ་ཡིན། དེ་བཞིན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་གནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་པ་ལྟར་གཞན་ཕན་སྙིང་སྟོབས་ཆེན་པོས་སེམས་ཅན་གྱི་དོན་བསྒྲུབས་དང་སྒྲུབ་བཞིན་པ་འདི་གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་ཡིན་ཟེར་ནས་ཕན་ཡོན་གཅིག་ད་ཕན་ཡོན་གཉིས་པ། གཞན་ཡང་གཞན་གཅེས་འཛིན་བཞི་སྟེ། གཞན་ལ་གལ་ཆེ་བར་ལྟ་བའི་སྒོ་ནས་གཞན་ལ་གནོད་པ་མི་བྱེད་པའི་བསམ་པ་ལ་བརྟེན་ནས་གནོད་པའི་བྱ་བ་སྡིག་པ་མི་དགེ་བ་བཅུ་སོགས་སྤོང་བ་དང་། གཉིས་པ། བྱམས་པ་ཆེན་པོ་ལ་བརྟེན་ནས་གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱེད་པ་དང་། བྱམས་པ་ཆེན་པོ་དེ་ཡང་གཞན་གཅེས་འཛིན་རེད་བ། ད་སྙིང་རྗེ་ཆེན་པོ་དེ་ཡང་གཞན་གཅེས་འཛིན་རེད། སྙིང་རྗེ་ཆེན་པོ་ལ་བརྟེན་ནས་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱེད་པ་དང་། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་དང་སྡུག་བསྔལ་ལས་བྲལ་ཏེ་སངས་རྒྱས་ཀྱི་ས་ལ་བཀོད་དང་འགོད་བཞིན་པ་བཅས་ནི། གཞན་གཅེས་འཛིན་ལ་བརྟེན་ནས་བྱུང་བ་ཡིན་པས་ཤིན་ཏུ་ངོ་མཚར། དེ་བས་ན། བདག་གིས་གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ཏེ་ཉམས་ལེན་རྣམ་པར་དག་པར་བྱའོ་སྙམ་དུ་བསྒོམ་མོ། ད་གཉིས་པ། གཞན་གཅེས་འཛིན་འོས་པའི་རྒྱུ་མཚན་བསམ་པ་ནི། ད་ཧ་ལས་པ་རེད། སྤྱོད་འཇུག་ལས། མིག་གིས་སེམས་ཅན་མཐོང་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ། ཞེས་དང་། དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ཞེས་དང་། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་དམིགས་ཅི་ཡི་ཚུལ། ཞེས་གསུངས་པ་ལྟར་ཟེར་ཏེ་ཁུངས་བྱས། བསམ་བཏང་ཡག་གཙོ་བོ་དེ། བདག་གིས་བསམ་པ་དྲང་པོ་བྱས་ནས་བལྟས་ན། ཤོག་གུ་བཞི་པ་ཐིག་ཕྲེང་དང་པོ། བདག་གིས་བསམ་པ་དྲང་པོ་བྱས་ནས་བལྟས་ན། ཇི་ལྟར་རྒྱལ་བ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་འགྲུབ་པ་ལྟར། གཞན་སེམས་ཅན་ལ་བརྟེན་ནས་ཀྱང་བདག་གི་ཐོབ་བྱར་གྱུར་པའི་བདེ་སྐྱིད་བཞི་སྟེ། ཚེ་འདི་ཡི་བདེ་བ་དང་། སྐྱེ་བ་ཕྱི་མ་ལྷ་མིའི་བདེ་བ། ཐར་པའི་བདེ་བ། སངས་རྒྱས་ཀྱི་བདེ་བ་བཅས་བདེ་བ་ཐམས་ཅད་འགྲུབ་པས་ན། སངས་རྒྱས་དང་སེམས་ཅན་གཉིས་བཀའ་དྲིན་གྱི་ངོས་ནས་མཉམ་པ་ཡིན་པས། གཞན་སེམས་ཅན་རྣམས་ཀྱང་སངས་རྒྱས་དང་འདྲ་བར་གནས་སྐབས་དང་མཐར་ཐུག་ཀུན་ཏུ་བཀའ་དྲིན་ཤིན་ཏུ་ཆེ་སྙམ་དུ་བསྒོམ་མོ། ད་དེ་ནས་བཞི་པ། བདག་གཞན་བརྗེ་བ་སྒོམ་ཚུལ་ཟེར་དེར། སྒོམ་ཚུལ་ནི་སྤྱོད་འཇུག་ལས། ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་བ་ཐམས་ཅད་ཀྱང་། སེམས་ཅན་ཀུན་གྱི་དོན་སྒྲུབ་ཕྱིར། ཕངས་པ་མེད་པར་གཏང་བར་བྱ། ཞེས་པ་ལྟར། རང་གི་ཁེ་མི་འཛིན་ཟེར་དུས་སོ་སོ་གི་ཁེ་བཟང་དེ་གཙོ་བོ་ལྟ་གི་མིན། ཕྱོགས་མི་སྐྱོང་བ་ཟེར་དུས་སོ་སོའི་གི་ཕྱོགས་གཏོགས། སོ་སོའི་གི་དགའ་རོགས་སྤུན་གྱི་ཕྱོགས་གཏོགས་དེ་ཚོ་ཨ་ནི་སྐྱོང་ཡག་གཙོ་བོ་བྱེད་ཀྱི་མིན། ད་ཟེར་དུས་བདག་བློས་བཏང་རེད། ད་ག་རེ་བྱེད་ཀྱི་ཡིན་ལབ་ན། ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཐམས་ཅད་སེམས་ཅན་ཁོ་ནའི་དོན་དུ་གཏང་བར་བྱའོ། ད་བདག་གཞན་བརྗེ་ཟེར་ན་ད་དེ་རེད། སྒོམ་མོ། ད་ལྟ་དེ་ལ་ཡང་ཕྱོགས་མི་སྐྱོང་བ་ཟེར་དེ་ སོ་སོའི་གི་ནང་མི་སྐྱོང་གི་མེད་ཟེར་དེ་འདྲ་ལབ་ན་ཡང་ཁྱད་མཚར་པོ་འདུག་བ། འདོད་ཆགས་དང་འབྲེལ་ནས་རང་གི་ཕྱོགས་གཞན་གྱི་ཕྱོགས་སུ་ཆགས་སྡང་གི་ཐོག་ནས་ཨ་ནི་ཕྱོགས་སྐྱོང་ཡ་ཅོ་རེ་འདི་བྱེད་ཀྱི་མེད། ཆགས་སྡང་མེད་པའི་ཐོག་ནས་རང་ལས་གཞན་པ་ཚང་མ་ལ་ཕན་བཏགས་ཀྱི་ཡིན་ལབ་ཡོད་རེད་བ། ཕ་མ་སྤུན་མཆེད་ཚང་མ་ལ། ཨོ། དེ་ཡང་འདི་འཁྲུག་ཡོང་། ད་ལྔ་པ་གཏོང་ལེན་བསྒོམས་ཏེ་སེམས་བསྐྱེད་ཚུལ་ལ། དང་པོ་གཏོང་ལེན་ནི། རིན་ཆེན་ཕྲེང་བ་ལས། ས་དང་ཆུ་དང་མེ་དང་རླུང་། སྨན་དང་མགོན་མེད་གཞན་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགག་མེད་ཟེར་དེ་འའོ་ག་ག་ས་འགག་ཡང་འཇུག་ས་ཆེ་ཞིང་འགག་མེད་ཅེས་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མེད། བདག་གི་མ་ལུས་དེར་སྨིན་ཤོག་ཇི་བཞིན་སེམས་ཅན་འགའ་ཞིག་གི། གང་དུ་མ་འགྲོ་དེར། དེ་ཕྱིར་བླ་ན་མེད་པའི། བྱང་ཆུབ་ཐོབ་ཀྱང་གནས་གྱུར་ཅིག་ཅེས་གསུངས་པ་ལྟར། གཏོང་ལེན་སྒོམ་ཚུལ་ལ་ལས་དང་པོ་བས་ལེན་པ་སྔོན་དང་གཏོང་བ་རྗེས་སུ་བསྒོམ་པར་གསུངས་པས། ད་སྒོམ་རྒྱག་ཡ་དངོས་གནས་འདིར་དང་པོ་ལེན་པ་བསྒོམ་པ་ནི། ཐོག་མར་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་སྙམ་དུ་སྙིང་རྗེ་ཆེན་པོ་ཤུགས་དྲག་བསྒོམ། གཉིས་པ། དེ་ནི་རླུང་རྔུབ་པ་དང་འབྲེལ་ཟེར་དུས་རླུང་ཡར་འཐེན་ཡ་དེ་ལ་ཟེར་གོ་བ་རེད། རླུང་རྔུབ་པ་དང་འབྲེལ་ངོ་བོ་སེམས་ཅན་གཞན་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་དུ་བ་ནག་པོའམ་འོད་ནག་པོའི་རྣམ་པར་ལེན་པའི་དམིགས་པ་བྱ། གསུམ་པ། དེ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་སོང་སྙམ་དུ་དགའ་བ་བསྒོམ་པ་བཅས་བྱའོ་ཟེར་དེ་ལེན་པ་དེ་བྱས། ད་གཉིས་པ་གཏོང་བ་བསྒོམ་པ་ནི། ཐོག་མར་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་མཐའ་དག་དང་ལྡན་ན་ཅི་མ་རུང་། ལྡན་པར་གྱུར་ཅིག་ལྡན་པར་བདག་གིས་བྱའོ་སྙམ་དུ་བྱམས་པ་ཆེན་པོ་ཤུགས་དྲག་བསྒོམ། གཉིས་པ། དེ་ནི་རླུང་འབྱུང་བ་དང་འབྲེལ། འབྱུང་ཟེར་དུས་འབྱུང་རྔུབ་ལབ་ཀྱི་འདུག་བ། རྔུབ་ཀྱི་ལོག་ཕྱོགས་དེ་འབྱུང་ཟེར་དུས་ཕྱིར་འབྱུང་བ། ཕྱི་ལོགས་ལ་བཏང་བ་དེ་ལ་ཟེར་གོ་བ་རེད། ཕྱིར་འབྱུང་ཟེར་དུས། དབུགས་འབྱུང་རྔུབ་ལབ་ཀྱི་འདུག་བ། འབྱུང་ཟེར་དུས་ཕྱིར་འབྱུང་བ། དེ་ནི་རླུང་འབྱུང་བ་དང་འབྲེལ་ངོ་བོ་རང་གི་བདེ་བ་རྒྱུ་དང་བཅས་པ་ཡིན་པ་ལ་རྣམ་པ་དུ་བ་དཀར་པོའམ་འོད་དཀར་པོའི་རྣམ་པར་གཏོང་བའི་དམིགས་པ་བྱ། གསུམ་པ། དེ་ནི་གཞན་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བྱུང་སོང་སྙམ་དུ་དགའ་བ་བསྒོམ་པར་བྱ། ད་དེ་གི་དེ་ཡག་པོ་བསྒོམས་ནས་དེ་ནི་ཐ་མ་དེ་ལ་སེམས་པའི་ཚོར་བ་ཡག་པོ་སླེབས་དུས་ད་སེམས་བསྐྱེད་པ། དེ་ནི་སེམས་བསྐྱེད་པ་ནི་མངོན་རྟོགས་རྒྱན་ལས། ཁུངས་འདི་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཅེས་གསུངས་པ་ལྟར་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་བསྒོམ་པ་ཤིན་ཏུ་གལ་ཆེ་བས། མདོར་བསྡུས་པ་ནི། བདག་གིས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་བསམ། ད་འདི་ལས་ཏོག་ཙམ་ཡར་འབྲིང་པོ་བྱས་ན། ཡང་ན་འབྲིང་པོ་ནི། བདག་གིས་སེམས་ཅན་ཐམས་ཅད་བདེ་བ་མཐའ་དག་དང་ལྡན་པ་དང་སྡུག་བསྔལ་མཐའ་དག་དང་བྲལ་ནས་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ། དེའི་ཆེད་དུ་བདག་གིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་བསམ། འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་བསྐྱེད་ཚུལ། ད་བྱམས་པ་སྙིང་རྗེ་གཉིས་ཀ་ཚང་བསྡད་མཁན། ད་གསུམ་པ། ཡང་རྒྱས་པར་བྱས་ན་དཔག་ཏུ་མེད་པ་རྣམ་པ་བཞི་ཚང་བའི་སྒོ་ནས་བྱེད་ཚུལ་ཏེ། ནང་མཆོད་དེབ་ཕྲེང་དགུ་པ་ལས་ཤེས་པར་བྱའོ། དེ་བར་དུ། དེ་འདྲའི་གི་བྱང་ཆུབ་སེམས་སྒོམ་ཚར་ནས་གལ་ཏེ་སོ་སོ་སེམས་བསྐྱེད་ལེན་འདོད་ཡོད་ན། དེ་ལྟར་བྱང་སེམས་སྒོ་ནས་སེམས་བསྐྱེད་ཆོ་ག་ལ་བརྟེན་ནས་བཟུང་བར་འདོད་ན། དེའི་ཚུལ་བླ་མ་ཐུབ་པའི་དབང་པོའི་རྗེས་སུ་ཟློས་པར་མོས་ནས། སངས་རྒྱས་ཆོས་ཚོགས་མ་སྐྱོར་ན་ཡང་འགྲིག་གི་རེད། སངས་རྒྱས་ཆོས་ཚོགས་བྱང་ཆུབ་བར་དུ་བདག་གིས་འགྲོ་ལ་སེམས་འགྲུབ་པར་ཤོག་ཡང་ན་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་དང་སོགས་བྱང་། འགྲོ་བའི་སྐྱབས་སུ་སྤྱན་དྲངས། སངས་རྒྱས་ཆོས་སངས་རྒྱས་ཆོས་བྱང་ཆུབ་བར་དུ་རང་བྱང་བྱང་ཆུབ་སེམས་ནི་སེམས་ཅན་དང་སེམས་ཅན་ཐམས་ཅད་བདག་གིས་སྒྲོལ་དང་བྱང་ཆུབ་ཡིད་འོང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྐྱོར་ན་འགྲིག་གི་རེད། ད་ཡང་ན་ནི་སྤྱོད་འཇུག་ནང་ལ་ཡོད་པ་དེ། ཐུན་དྲུག་ནང་ལ་བཀོད་ཡོད་རེད་བ། ཡང་ན། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ། དེ་ལྟར་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་རིམ་པ་བཞིན་དུ་བསླབ་པར་བགྱི། ཟེར་ནས། ད་ལྟ་ང་ཚོ་བདག་གཞན་མཉམ་བརྗེ་སྒོམ་ཡས་དེ་གཙོ་བོ་སྤྱོད་འཇུག་ནང་བཞིན་ཡིན་ཙང་། སེམས་བསྐྱེད་དེ་ཡང་སྤྱོད་འཇུག་ནང་བཞིན་ལེན་ན་ཡང་ཡག་པོ་ཡོད་རེད། འབྲེལ་ཆགས་པོ་ཡོད་རེད། ལན་གསུམ་གྱིས་བླང་རུང་ངོ་། ད་གསུམ་པ་རྗེས་ཀྱི་ཉམས་ལེན་དེ་ཚོ་ད་དཔེ་ཆ་ནང་ལ་ཡོད་རེད། ད་ག་རང་འགྲིག་པ་བྱས། ད་དེ་གི་ཤོག་གུ་དེ་ངོ་སྤྲོད་བྱས་ཚར་རེད། འོ་ལགས་སོ། ད་ཆུ་ཚོད་དེ་ཟིན་ཚར་ཞིང་ང་ཚོ་སྒོམ་རྒྱག་ཡ་ཅིག་ད་དུས་ཚོད་མི་འདུག་ད་ཡིན་ནའི་ཅིག་མ་ཆ་ཚང་ཅིག་ངོ་སྤྲོད་བྱས་ཙང་ཁྱེད་ཚོ་རང་སྦྱོང་ཡག་པོ་གནང་། སང་ཉིན་ཞོགས་ཀས་ཁྱེད་རང་ཚོ་སོ་སོ་གང་ཐུབ་སྒོམ། གཞུག་གུ་ང་ཚོ་དུས་ཚོད་རག་སོང་ན་ཡང་མཉམ་དུ་ཅིག་སྒོམ་གྱི་ཡིན་ད་རེད་བ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་འོ་ཡ། ཐུགས་རྗེ་ཆེ།